ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་སྐྱེས། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་མཛད་དུ་གསོལ། ཨོ་བཀྲ་ཤིས་བདེ་ལེགས་ཆོས་གྲོགས། ཨ་ནི་མགོན་པོ་ལགས། ཨ་ནི་ད་ཁྱོད་རང་གི་ང་ལ་ཕལ་ཆེར་ཟླ་བ་གཅིག་ཟླ་བ་གཉིས་སུ་ཕལ་ཆེར་འགྲོ་གི་ཡོད་ས་ཡོད། ཚོགས་ཟེར་ཡ་དེ་ག་འདྲ་ཅིག་རེད། ང་ཚོས་ནམ་རྒྱུན་རྒྱུན་དུ་ཚོགས་འདོན་གི་ཡོད་རེད་བ། ཚེས་10་དང་25་དང་ད་དུས་བཟང་ཚེས་བཟང་ལ་ཚོགས་འདོན་ཡ་དེ། ཨ་ནི་དེའི་སྐོར་ལ་ང་ལ་འགྲེལ་བཤད་ཅིག་རྒྱག་རོགས་གྱིས་གསུངས་ནས་དེ་འདྲ་གསུངས་སོང་། ཨ་ནི་ད་ལྟའི་རྒྱུན་རིང་པོ་ཅིག་ལ་ང་གཉིས་དེ་འདྲ་ཟེར་ཨ་ནི་ལྷག་སོང་བ། ང་ཡང་ལས་ཀ་འདྲ་ཙི་ཏུ་པ་ད་དང་ཨ་ནི་དེ་འདྲ་ཟེར་ནས་ཡང་ཁ་རྩང་ཤེས་ཉེ་ཆ་ཅིག་གི་ང་ལ་དེ་དྲིན་ལན་ཟེར་ནས་བཅོས་མི་གཉིས་དེ་ལ་ལན་བཀོག་བསྡད་ཡོད་དེ་འདྲ་གསུང་གི་འདུག་ཨ་ནི་ད་དེ་རིང་ངས་དེ་རིང་སྐོར་སྒྲ་འཇུག་ཅིག་བཟོ་ནས་མར་བཏང་ཡོད་གི་ཡིན། དེ་ནས་ན། སྐར་མ་35་ས་གཅིག་མི་ཚེ་འགྲོ་གི་མི་འདུག་ཨ་ནི་དེ་ནང་ནས་ཚར་ཐུབ་ཡོད་གི་རེ་བ་ཞུ་གི་ཡིན་ལགས། སྤྱིར་བཏང་འདི་སྒྲ་སྒམ་ནང་དེ་ནས་སྐད་ཆ་བཤད་ལས་སྐབས་སུ་ཁོ་གང་ཡིན་འདུག་ཟེར་ན་དེ་ཚད་གཞི་འདྲ་དེ་ཕ་གི་ལས་རྫོགས་འགྲོ་ཡོད་དུས་ཙང་ནས་ཨ་ནི་བསམ་བདེ་ལས་འདྲ་ཚང་མ་དེ་ནང་ནས་འཛུལ་མ་ཐུབ་ལས་ཀྱི་སྐྱོན་ཆ་མང་པོ་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ཆོས་བཤད་ཟེར་དུས་ཙང་ནས་ཁོ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཚང་མ་ཕ་གི་ནས་ད་ག་རེ་ཟེར་དགོས་ཚེ་རྒྱབ་ལྗོངས་ལོ་རྒྱུས་དང་བཅས་པ་ཆ་ཚང་གཅིག་མར་གསལ་ཁ་བཏོན་ནས་བཤད་ཐུབ་པ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཡོང་གི་རེད་བ། དེ་འགྲོ་མ་ཐུབ་ལས་ཀྱི་དཀའ་ངལ་མཚམས་མཚམས་ནས་ཡོང་བསྡད་ཀྱི་འདུག་བ། ད་གཅིག་ཟེར་ན་ངའི་སྒྲ་སྒམ་གཉིས་པ་སྒྲ་སྒམ་གཅིག་གཉིས་དེ་འདྲ་བཟོ་ནས་བཏང་ན་འགྲིག་གི་ཡོད་རེད། ད་གང་ལྟར་ཀྱང་ཨ་ནི་ཆོས་གྲོགས་ཀྱི་དེའི་ལན་དེ་ལ་ངས་ལན་མདོར་བསྡུས་ཅིག་ཕུལ་གི་ཡིན། སྤྱིར་བཏང་ཚོགས་ཟེར་ཡ་དེ་རྒྱ་གར་འཕགས་པའི་ཡུལ་ནས་ཁོ་རང་དེ་འདྲ་ཞིག་ནས་བཏང་ནས་ལུགས་སྲོལ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་ཨ་ནི་ང་ཚོའི་སྒྲ་བསྒྱུར་གྱི་རྒྱལ་པོ་ཆེན་པོ་མར་པ་ལོ་ཙཱ་ཨ་ནི་རྒྱ་གར་ལ་ཕེབས་པའི་སྐབས་སུ་ཨ་ནི་ནཱ་ལེནྡྲ་ནས་ཨ་ནི་ཁོ་རང་མར་མ་ཕེབས་ལ་སྔོན་ན་བོད་ལ་ཨ་ནི་པཎྜི་ཏ་ཁ་ཤས་ཀྱིས་ཁོ་རང་གི་རྩ་བའི་བླ་མ་དེ་ཚོ་མཉམ་དུ་ཨ་ནི་ཚོགས་ཀྱི་འཁོར་ལོ་བསྐོར་ནས་ཚོགས་ཀྱི་མཆོད་པ་ཕུལ་ནས་འོ་དེ་འདྲ་བྱས་ས། དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་དེ་འདྲ་རེད་བཞག་ད་ང་རང་ཚོ་བོད་ཀྱི་ཅིག་ད་ལྟ་ཚོགས་ཀྱི་འགྲོ་སྟངས་འདྲ་དེ་ཏོག་ཙམ་སྤྱིར་བཏང་གསང་སྔགས་ང་རང་ཚོའི་གསང་སྔགས་དེ་རྒྱ་གར་ནས་མར་ཡོང་རྒྱུ་ཅིག་རེད་དེ། ཅིག་རྩ་བ་དང་ཡན་ལག་དངོས་ཤུགས་བརྒྱུད་གསུམ་ག་བ་ནས་བསམ་བློ་བཏང་། ད་རྒྱུད་སྡེ་རྣམ་པ་བཞི་གི་ཐོག་ནས་ཡིན་ད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་བླ་མེད་རྒྱུད་རྒྱུད་དེ་གང་ནས་བཤད་ན་ཡང་། ཁྱེད་མཚམས་མཚམས་ན། ད་སྤྱིར་བཏང་བོད་པའི་ལུང་པ་གི་འགྲོས་ལ་ལྟོས་ནས་ཡང་བོད་པའི་བླ་མ་རྣམ་པས་བཟོ་བཅོས་གཏོང་ནས་དེ་འདྲ་ཅིག་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡུལ་ལ་ཕར་ཅིག་ལྟོས་ཡང་ད་དེའི་ནང་ལ་ནི་རིག་གཞུང་དེ་གི་ཤིང་ཅིག་ཚུར་ཞོག་འོང་དུས་ཙང་ནས་ད་དེ་འདྲ་མང་པོ་ཅིག་ཆགས་འགྲོ་གི་ས་རེད། དཔེར་ན་ད་ལྟ་ང་རང་ཚོ་བོད་ནས་ཚོགས་འདོན་ནི་སྐབས་སུ་ཨ་ནི་མང་པོ་ཅིག་ཚུར་མཉམ་དུ་ཚོགས་ཡོང་གི་ཡོད་ར་ཁོ་རང་། གསང་བ་སྒྲོག་མི་སྒྲོག་ཟེར་ཏེ་གསང་སྒྲོག་གི་བརྟག་པ་ཟེར་ཡ་ཅིག་ཡོད་རེད། གསང་སྒྲོག་གི་བརྟག་པ་ཟེར་དུས་ཚོགས་དེ་ལ་དཔེ་མ་སྲིད་དམ་ཚིག་ཆེན་པོ་རེད་ད། ཧ་ཅང་དམ་ཚིག་ཆེན་པོ་རེད། དཔེར་ན་ནམ་ཞག་རྒྱུན་དུ་ང་རང་ཚོ་བསྙེན་པ་ལ་བསྡད་ནས། བསྙེན་པ་ལ་བསྡད་ནས་བསྙེན་མཚམས་འདྲ་ཅིག་མཐར་ཕྱིན་ནས་དེ་འདྲ་བྱས་ཚར་ལས་དེ་ལ་ཨ་ནི་ལྟ་བའི་མཚན་ཉིད། དཔེར་ན་ཅིག་ཚོགས་ཀྱི་འཁོར་ལོ་བསྐོར་བའི་རྣལ་འབྱོར་པ་གི་རྒྱུད་ལ་ཨ་ནི་ལྟ་བའི་མཚན་ཉིད་གདེང་དང་ལྡན་པ་དེ་འདྲའི་ཅིག་གི་ཨ་ནི་ཁ་ཤས་ཅིག་ཚུར་འཛོམས་ནས་ཨ་ནི་ཚོགས་འཁོར་ལོ་བསྐོར་གི་འདུག་བ། ལྟ་སྤྱོད་མཐུན་པའི། ད་ཚོགས་ཀྱི་ཕོ་མོ་རྣམས་ལ་ལྟ་སྤྱོད་མཐུན་པ་ཅིག་དགོས་གསུངས་ཡོད་རེད། ལྟ་སྤྱོད་མཐུན་ཟེར་དུས་ཙང་ནས་ལྟ་བའི་ཐོག་ནས་ཡིན་ན་ཡང་ལྟ་བ་གི་གདེང་དང་ལྡན་པ། ལྟ་བའི་གདེང་དང་ལྡན་པ། ཚོགས་ཀྱི་ཡོང་ཁུངས་དེ་ག་རེ་ཆགས་འདུག་ཟེར་དུས་ཙང་ནས། ད་དཔེར་ན་རྒྱུད་སྡེ་གི་ནང་ནས་རྒྱུད་སྡེ་མཐོན་པོ་གཅིག་གི་ནང་ནས་སླེབས་ཀྱི་ཡོད་རེད་བ། རྒྱུད་སྡེ་མཐོན་པོ་གཅིག་གི་ནང་ནས་སླེབས་རྒྱུ། ད་ག་འདྲ་ཅིག་ཡིན་ན་ཡང་དེ་རྒྱུད་སྡེ་སྒྲུབ་མཁན་དེར་གང་ཟག་དེ་ལ་རྒྱུད་སྡེ་དེ་ལ་ཉམས་མྱོང་ཡོད་པ་དང་། གང་ཟག་དེའི་རྒྱུད་ལ་རྒྱུད་སྡེ་དེ་གི་ལྟ་བ་དང་སྒོམ་པ་སྤྱོད་པ་ལྟ་བ་གདེང་དང་ལྡན་པ། ཨ་ནི་སྒོམ་པའི་དེ་ལ་རྩལ་རྫོགས་བསྡད་པ། ཨ་ནི་སྤྱོད་པ་གི་ད་ག་རེ་ཟེར་དགོས་རེད་ཅིག་སྐྱིད་སྡུག་རོ་སྙོམས་ག་འདྲ་ཅིག་སོང་བ་ཡིན་ན་སྐྱིད་སྡུག་ལ་སོགས་པ་དེ་ཚོ་སྐོར་དུ་རོ་སྙོམས་ཐུབ་པ། ཨ་ནི་སྤྱོད་པ་ལ་གཙང་མའི་གི་མཚན་འཛིན་གྱི་རྣམ་རྟོག་ལ་སོགས་པ་སྤང་ཐུབ་པ། དེ་འདྲ་ཅིག་དགོས་གསུངས་ཡོད་རེད་ད། ད་ང་རང་ཚོ་བོད་ཀྱི་དེ་འདྲའི་བརྟག་དཔྱད་ཟེར་གྱི་ཡོད་མ་རེད་བ། ཚོགས་ཟེར་དུས་ཙང་ནས་བཟའ་བཅའ་གཅིག་ལ་བསམ་བློ་བཏང་། ཨ་ནི་དེ་ལ་ཡང་ ཚོགས་འདོན་ཟེར་དུས་ཙ་ནས་ཨ་ནི་ཁྱེད་འདྲ་མི་འདྲ་གཟབ་ཆ་མང་པོ་ཅིག་ཚུར་ཉོ། ཨ་ནི་ཉོས་ཚར་དུས་ཡར་བཤམས་བཤམས་ནས་ཨ་ནི་བླ་མ་ཁ་ཤས་ཅིག་མཉམ་དུ་ཨ་ནི་ཕོ་ཚོགས་མོ་ཚོགས་ཟེར་ནས་ཚང་མ་ཚུར་རུག་རུག་ཟེར། ཨ་ནི་མགོ་ཚོས་ན་མ་ཚོས་ན་མ་འདོན་ཅིག་ཀུན་སློང་འདྲ་དེ་སྐབས་དེ་དུས་ཚོགས་ཀྱི་རྫས་དེ་ལ་ཁ་ལག་གི་འདུ་ཤེས་བཞག་ནས། ང་རང་ཚོ་བོད་ལུང་པ་དེ་ཏོག་ཙམ་ད་ཁ་ལག་དེ་ཚོ་ཅིག་མཐུན་རྐྱེན་སྐྱོ་བོ་ཡིན་དུས་ཙ་ནས་ཚོགས་འཁོར་མཉམ་དུ་གྲལ་ལ་བསྡད་པ་ཡིན་ན། ཚོགས་རྫས་དེ་ལ་སྐབས་དེའི་ཉིན་མོ་གི་ཚོགས་ཀྱི་རྫས་དེ་ལ་བྱིན་རླབས་ཀྱི་འདུ་ཤེས་མ་བཞག་པ་བྱས་ནས་གྲོད་ཁོག་འགེངས་པ་ཁ་ལག་གི་འདུ་ཤེས་ཅིག་དེ་འདྲ་ཅིག་བཞག་ནས་ཨ་ནི། མ་ཡིན་ཆེ་ཤོས་དེ་འདྲ་ཞིག་མཉམ་རུབ་བྱས་ཡོང་དུས་ཙ་ནས་ཨོ་ད་ཁྱོད་རང་དེ་འགྲིག་གི་མ་རེད་ཟེར་ནས་ནི་དབྱེ་བ་ཕྱེ་མ་ཤེས་པ་འདྲ་ཅིག་བླ་མ་ཁ་ཤས་ཀྱིས་མཉམ་དུ་ཚོགས་ཅིག་བཏང་བ་ཡིན་ན་མི་མང་པོ་ཅིག་མཉམ་དུ་འཛུལ་ཡོང་བ་ཡིན་ན། ཅིག་དེ་ལ་དབྱེ་བ་ཕྱེ་མ་ཤེས་པ་འདྲ་ཅིག་ཨོ། མགར་བའི་རྟོག་པ་དང་ཉོན་མོངས་རྟོག་པ་དང་མགར་བའི་རྟོག་པ་ཟེར་ཡ་དེ་དྲུག་གི་གསུངས་འདུག་བ། དཔེར་ན་ཁྱོད་རང་ལ་རྩ་བའི་དམ་ཚིག་ཡན་ལག་གི་དམ་ཚིག་ཨ་ནི་ག་འདྲ་ག་འདྲ་ཞུས་ཡིན། རྩ་ལྟུང་14་གི་ཡན་ལག་ལ་སོགས་པ་ག་རེ་ག་རེ་ཞུས་ཡིན། ཞུས་ཚར་ལི་སྐབས་སུ་ཁྱོད་རང་ག་ལ་འགལ་སོང་ཟེར། འགལ་ལི་སྐབས་སུ་ཨ་ནི་ཁྱོད་རང་གི་བཤགས་པ་བྱས་ཡིན་པས་ཟེར། ཉི་མ་གཅིག་ལ་བཤགས་པ་མ་བྱས་པ་ཡིན་ན་རྩ་ལྟུང་དེ་ཨ་ནི་རྩ་ལྟུང་ལ་ཆགས་ཚར་རེད་ད། ཆུ་ཚོད་24་རིང་ན་ཁྱོད་རང་གི་རྩ་བ་དང་ཡན་ལག་གི་དམ་ཚིག་ག་རེ་ཉམས་འོང་ན་དེ་ལ་བཤགས་པ་མ་བྱས་པ་ཡིན་ན་རྩ་ལྟུང་14་ལ་སོགས་པ་དང་དེ་ཚོའི་སྐོར་ལ་བཤགས་པ་མ་བྱས་པ་ཡིན་ན་དམ་ཉམས་ཆགས་ཚར་བ། སྐབས་དེ་དུས་ཀྱི་ཚོགས་འཁོར་ལ་བསྡད་མི་རུང་བ་ཅིག་ཁོ་རང་གི་ཆ་རྐྱེན་འདྲ་ལ་མ་སོང་ན་ད་ཅི་ག་རེ་ཟེར་དགོས་རེད་ཅིག་སྐྱོན་ཆ་འདྲ་ནག་ཐིག་འདྲ་ཅིག་ཆགས་ཚར་ཡོད་རེད། དེ་ཚོའི་སྐོར་ཕར་དྲི་མཁན་ཡོད་མ་རེད། སོ་སོའི་རྒྱུད་ལ་ཡང་བརྟག་དཔྱད་ཟེར་མཁན་ཡོད་མ་རེད། ཡིན་ཤག་ཤག་ཟེར་ནས་རྩ་ལྟུང་14་དང་ག་བ་ཆེ་འགྲམ་ང་ཤེས་གི་མ་རེད། མིང་ཙམ་འགྲམ་ཤེས་གི་མ་རེད་བ། རྩ་ལྟུང་14་སོང་ཟེར་ན་ད་རྩ་བའི་དམ་ཚིག་དང་ཡན་ལག་གི་དམ་ཚིག་སྦོམ་པོ་ལ་སོགས་པ་དེ་འདྲ་སོང་ནས་སྐབས་སུ་ཨོ་ང་ལ་དེ་སོང་སོང་། ཡན་ལག་གི་དམ་ཚིག་དེ་སོང་སོང་། རྩ་བའི་དམ་ཚིག་གི་དེ་སོང་སོང་། དེ་གི་བསྐུལ་སོང་བསམ་པ་ཅིག་གི་དེ་ཡོད་མ་རེད་བ། དཔེར་ན་རྒྱ་གར་འཕགས་པའི་ཡུལ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་སུ། ཨ་ནི་ཁོ་རང་གི་སློབ་མ་ཁ་ཤས་ཅིག་དང་མཉམ་དུ་བོད་ལ་ཕེབས་དུས། ཨ་ནི་ཁོ་རང་གི་ཨ་ནི་ལམ་ཁ་ནས་ཕེབས་ཀི་ཕེབས་ཀི་དེ་འདྲ་ཞིག་ཡིན་འདུག་དུས་སྐབས་སུ་ད་དེ་དུས་གོམ་པ་རྒྱག་ནས་ཕེབས་དགོས་ར། ཨ་ནི་ཅིག་མི་ལ་ཐུག་སྐད་ཆ་བཤད་སྟངས་དང་། ཨ་ནི་གནས་ཚང་གཡར་ས་དེ་ཚོའི་མཐའ་ནས་མཐའ་ཚུན་ཆད་ནས་ད་དམ་ཚིག་ལ་སོགས་པ་དེ་འདྲ་ལ་འགལ་བ་ཡོང་གི་ཡོད་རེད་བ། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་བསླབ་པ། སྔགས་ཀྱི་རྩ་ལྟུང་ལ་སོགས་པ་ད་མང་པོ་ཅིག་གང་ཟག་གཅིག་གི་རྒྱུད་ལ་སོང་དགོས་པ་ཡིན་དུས་སྟབས་གཅིག་ཏུ། སྔགས་ཀྱི་རྒྱུད་ནས་མ་ཡོང་ན་ཡང་བྱང་སེམས་ཀྱི་འགལ་སོང་བ། བྱང་སེམས་ཀྱི་རྒྱུད་ནས་ཨོ་སོ་ཡོང་ན་ཡང་སོ་ཐར་གྱི་སྟེང་ནས་འགལ་སོང་བ། དེ་འདྲ་ཡོང་གི་ཡོད་ར། དེ་འདྲ་ཡིན་དུས་ཙང་ནས་ནི་ཇོ་བོ་རྗེ་གི་ལམ་ཁ་ནས་རྩ་ལྟུང་རེ་རེ་ཡོང་ནི་སྐབས་སུ་ཐང་ལ་མར་བསྡད། ཨ་ནི་བཤགས་པ་གནང་གི་འདུག་བ་དེ་ག་ལ། ཨ་ནི་ཞབས་སུ་དེ་གི་དེ་ལ་སྒུག་བསྡད་ཀྱི་ཡོད་ད། བླ་མས་ག་རེ་གནང་གི་འོང་ན་དྲི། ཁོ་རང་ལ་སེམས་ལ་ཀུན་རྟོག་རེ་རེ་རྟོག་པ་རེ་རེ་རྟོག་ངན་རེ་རེ་འགྱུ་ཡོང་དུས་ཙང་ནས་དེ་ག་རང་ན་ཐང་ན་མར་བསྡད་ནས་རྟོག་པ་འགྱུ་བའི་སྐབས་སུ། ཨོ་གཉེན་པོ་བསྟེན་ནས། ད་གཉེན་པོ་སླེབས་ར། གཉེན་པོ་སླེབས་པའི་སྐབས་སུ་གཉེན་པོ་སླེབས་པ་ཙམ་མ་ཡིན་པར་ལུས་ངག་གཉིས་ཀྱི་བཤགས་སྦྱང་ཟེར་ནས་དེ་ག་རང་ལ་མར་བཞུགས་ནས། དེ་འདྲ་བྱས་ནས་ནི་ཇོ་བོ་རྗེ་བོད་ནས་རྒྱ་མར་དང་རྒྱ་གར་ནས་བོད་ལ་མར་ཕེབས་དུས་རྒྱུན་རིང་པོ་ཅིག་ལ་འགོར་སོང་བ། ཨ་ནི་ཞབས་སུ་དེ་ཚོ་གི་རྩ་ནས་ཧ་མ་གོ་བ་བྱས་ནས། ད་འདི་བླ་མ་དེ་ག་རེ་གནང་དགོས་ན་བསམ་བསམ་དེ་ཨ་ནི་སྒུག་བསྡད་གི་ས་ར་ཁོང་ཚོས། ཨ་ནི་ཇོ་བོ་རྗེ་ལ་རྩ་ལྟུང་གི་དེ་འདྲ་ཞིག་འགལ་བ་རེ་རེ་འོང་དུས་ཙང་ནས་ཐང་ལ་མར་བཞུགས། ལམ་ཁ་ནས་ཕེབས་བཞིན་པའི་སྐབས་སུ། ཐང་ལ་མར་བཞུགས་དེ་ག་རང་ནས་བཤགས་པ་གནང་གི་ཟེར་བ། དེ་ཚོའི་སྐོར་དེ་ད་དཔེ་མ་སྲིད་ད། ཅིག་ང་ཚོའི་རྒྱབ་ལྗོངས་ཀྱི་ཚོགས་ཟེར་ཡ་དང་། དེ་ཚོའི་སྐོར་ལ་འབྲེལ་བ་ཡོད་དེ་ཅིག་དེ་འདྲ་རེད་བཞག་བསམ་གི་འདུག་ལགས་སོ། ཨ་ནི་ད་ངས་མ་ད་མང་པོ་ཞུ་མ་དགོས་པ་བྱས་ནས་ད་མང་པོ་ཆགས་སོང་། མ་ཞུ་གི་ཡིན་དོ། ཨ་ནི་སྤྱིར་བཏང་གི་སྒོ་ནས་ཚོགས་ཟེར་ཡ་དེ་ལ་སྤྱིར་ཚོགས་ཟེར་ཡ་དེ་ལ་ངོ་བོ་དང་ངེས་ཚིག་དང་དབྱེ་བ་དང་། ད་དེ་ཚོ་མང་པོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་ཐོག་ནས་ཚོགས་ཟེར་དུས་ཙང་ནས་ངོ་བོ་དེ་ལ་ཚོགས་གཉིས་རྫོགས་ཤིང་ལྷ་དང་བླ་མ་མཆེད་ལྕམ་རྣམས་དགྱེས་པ་བསྐང་བའི་དགྱེས་པ་བསྐང་བ་ཡིན་པས་ཟེར་ན་ཚོགས་ཀྱི་ངོ་བོ་དེ་ལ་ཚོགས་གཉིས་རྫོགས་ཤིང་ལྷ་དང་བླ་མ་མཆེད་ལྕམ་གྱི་དགྱེས་པ་བསྐང་བ་ལ་ཨ་ནི་ཚོགས་ཟེར། ད་ང་རང་ཚོའི་བོད་ཀྱི་སྐད་ལ་ཚོགས་ཟེར་ཡ་དེ་སྒྲ་ཇི་བཞིན་པ་ལ་ཕར་འགྲེལ་བརྒྱབ་པ་ཡིན་ན། དེ་འདྲའི་ཅིག་ལ་བོད་པའི་བླ་མས་འགྲེལ་གྱི་འདུག་བ། ད་ང་རང་ཚོས་ད་དེ་ངོ་བོ་ཅིག་ཡ་ད་ངེས་ཚིག་དེ་མར་འགྲེལ་ན་བ་ཡིན་ན། ངེས་ཚིག་དེ་མར་འགྲེལ་བ་བརྒྱབ་པ་ཡིན་ན་ངེས་ཚིག་དེ་ཡོང་ཁུངས་དེ་རྒྱ་གར་གྱི་སྐད་ལ་ཁུངས་གཏུགས་དགོས་པ་ཡིན་དུས་ཙང་ནས་ཨ་ནི། ག་ཎ་ཟེར་གྱི་འདུག་བ། ག་ཎ་ཅཀྲ་ཟེར་ཡ་དེ་གི་ ཚོགས་ཀྱི་འཁོར་ལོ་ཟེར། ག་ན་ཟེར་ཡ་དེ་གི་ཚོགས་ཟེར་ཡ་དེ་ལ་གོ་དགོས་འདུག་བ། དཔེར་ན་ང་རང་ཚོའི་ག་ནེ་ཤ་ཟེར་ནས་ད་ལྟ་རྒྱ་གར་གྱི་ཧིན་དུ་གི་ལྷ་ཡི་ནང་ན་མགོ་ལ་ཚོགས་བདག་དེ་འདྲ་གླང་པོ་ཆེ་གི་དེ་འདྲ་ཡོད་བ། འོ་དེ་ལ་ག་ནེ་ཤ་ཟེར་གི་འདུག་བ། དེ་ག་ནེ་ཟེར་ཡ་དེ་དང་འདི་གཉིས་གཅིག་པ་ཆགས་དེ། ད་དེ་ག་ནེ་ཟེར་ཡ་དེ་དོན་ཚུར་ཕབ་པ་ཡིན་ན། ད་ག་རེ་ཟེར་ངེས་ཚིག་འདྲ་དེ་ཕར་འགྲེལ་སོང་བ་ཡིན་ན་ཁོ་རང་ཚོའི་དོན་ག་ལ་གོ་འདུག་ཟེར་དུས་ཙང་ནས། ཨ་ནི་དཔེ་ནུས་པ་ཆེན་པོ། དཔེ་མ་སྲིད་དབང་ཐང་ཆེན་པོ། ནོར་ལོངས་སྤྱོད་ཆེན་པོ་ཡོད་པ་དབང་ཐང་ཆེན་པོ་དེ་འདྲ་གཅིག་ལ་ག་ན་ཟེར་ཡ་དེ་ཁོ་རང་ཚོ་ལ་དེ་ལ་གོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚོགས་བདག་ཟེར་ཡ་དེ། ང་ཚོའི་བོད་ཀྱི་ཁམས་ནང་ཆེན་སོགས་ནས་ཚོགས་བདག་དེ་ཡང་དེ་འདྲ་བྱས་ནས་ད་ལྟ་ཚེས་10་དགོན་པ། ཨ་བདེ་རིན་པོ་ཆེ་དགོན་པ་དེ་ནས་ཚོགས་བདག་དེ། དེ་འདྲ་ཞིག་བཀའ་སྲུང་གི་སྟེང་ནས་ནོར་ལྷ་གི་ཚུལ་དུ་སྒྲུབ་བསྡད་མཁན་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་རེད་ཤག་ད་དེ་ག་ན་ཟེར་ཡ་དེ་བོད་སྐད་ལ་མར་ཕབ་དུས་ཙང་ནས་ང་རང་ཚོ་ཡིན་ན་ཚོགས་ཟེར་ཡ་དེ། ཚོགས་ཟེར་ཡ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་སོང་བ་ཡིན་ན། རྫོགས་ཚར་ལུགས་ཀྱི་ཚོགས་དེ་ལམ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ནི་མཐར་ཕྱིན་ཚར་བ་ཡིན་ན། ད་ནུས་པ་ལ་དེ་ལས་ཆེ་ས་ཅིག་ཡོད་མ་རེད་བ་ད། བསོད་ནམས་ཀྱི་ཚོགས་ཟག་བཅས་བསོད་ནམས་ཀྱི་ཚོགས་རྫོགས་ནས་ཉོན་མོངས་པའི་སྒྲིབ་པ་སངས། དམིགས་མེད་ཡེ་ཤེས་ཀྱི་ཚོགས་རྫོགས་ནས་ཤེས་བྱའི་སྒྲིབ་པ་སངས་སོང་བ་ཡིན་ན། མཐར་ཐུག་དག་པ་གཉིས་ལྡན་གྱི་གཟུགས་སྐུ། ད་ཆོས་གཟུགས་གཉིས་ཀྱི་སྐུ་དེ་འགྲུབ་འགྲོ་གི་ཡོད་རེད་བ། གཞི་བདེན་པ་གཉིས། ལམ་ཚོགས་གཉིས། འབྲས་བུ་སྐུ་གཉིས་ཟེར་ཡ་དེ། ཚོགས་ཟེར་ཡ་དེ། དེ་འདྲ་གཅིག་ལ་ཨ་ནི་ང་རང་ཚོ་བོད་པས་འགྲེལ་ན་ཡག་པོ་འདུག་དྲན་གྱི་འདུག་ང་རང་གིས་དེ་བསམ་གྱི་ཡོད་རེད། དེ་རེད་ཡ་རེད་ཡ། དོན་ངོ་མ་དེ་ག་རང་ལ་ཕབ་དགོས་འདུག་ཚོགས་ཟེར་ཡ་དེ། ད་ཡང་ཕར་ང་རང་ཚོས་སྒྲ་ཇི་བཞིན་པ་ལ་འགྲེལ་དུས་ཙང་ནས་ཚོགས་ཟེར་ཡ་དེ་ཁོ་རང་གི་ངོ་གདོང་གི་ཐོག་ནས་ཕར་འགྲེལ་བ་ཡིན་ན། ཚ་ན་རོ་ཚོ་ག་ས་གི་ཚོགས་ཟེར་ཡ་དེ། མང་པོ་ལྷན་ཅིག་ཏུ་མཉམ་དུ་འཛོམས་པ་ལ་མི་མང་པོ་ཚོགས་པ་ཚོགས་པ་ཟེར་ཡ་དང་། ཟས་སྣ་མང་པོ་མཉམ་དུ་སྤུངས་པ་ལ་ཨ་ནི་ཚོགས་ཟེར། མི་མང་པོ་མཉམ་དུ་འདུས་པ་ལ་ཚོགས་པ་ཟེར། ཟས་ཀྱི་སྣ་འཛོམས་པ་ལ་ཟས་ཀྱི་ཚོགས། མི་མང་པོ་མཉམ་དུ་འཛུལ་བ་ལ་མིའི་ཚོགས། འོ་དེ་འདྲ་ཅིག་གྲོང་ཁྱེར་མང་པོ་མཉམ་དུ་འཛུལ་བ་ལ་ཨ་ནི་མི་མང་གི་ཚོགས། ད་དེ་འདྲ་ཅིག་མིའི་ཚོགས་ཟེར་ཡ་ད་གྲོང་ཁྱེར་གྱི་ཚོགས་ཟེར་ཡ་ད་དེ་འདྲ་ཅིག་གོ་དགོས་འདུག་བ། འོ་དེ་འདྲ་རེད་ཤག་ད་དེ་གི་ངེས་ཚིག་དེ་འདྲ་ཅིག་ད་དབྱེ་བ་དེ་ལ། འོ་རེད། ད་ངེས་ཚིག་གི་ནང་ནས་ད་རུང་མར་དྲངས་པ་ཡིན་ན་དེ་ལ་ཨ་ནི། དམ་ཚིག་གསལ་བཀྲ་དང་ཀུན་གསལ་དེ་ཚིག་གི་ནང་ནས་ཨ་ནི་བརྗིད་ལྡན་ལྷ་ཡི་ཚོགས་དང་། སྐལ་ལྡན་མི་ཡི་ཚོགས་དང་། འབྱོར་ལྡན་ཡབ་སྲས་ཀྱི་ཚོགས་དང་། ལྷག་པ་ཏིང་ངེ་འཛིན་གྱི་ཚོགས་ཟེར་ཡ། དེ་འདྲ་ཡོང་གི་འདུག་བ། འོ་ད་དེ་དབྱེ་བ་ནང་ནས་བཞག་བཞག་ན་འགྲིག་གི་འདུག་ད་དབྱེ་བ་གི་ནང་དེ་ནས་བདེན་བཞི་གི་ནང་ནས་ག་རེ་གསུངས་ཡོད་རེད་ཟེར་དུས་ཙང་ནས། བཟའ་བ་ཚོགས་པའི་ཚོགས་ཀྱིས་ཟ། རྣམ་རྟོག་གཅོད་པའི་འཁོར་ལོར་བརྗོད། ཚོགས་འཁོར་ཟེར་ཡ་དེ་བཟའ་བ་དང་བཅའ་བ་ལ་སོགས་པ་ཁ་ལག་མང་པོ་ཅིག་མཉམ་དུ་ཚོགས་པ་དང་གཅིག་དེའི་ཤུགས་བསྟན་ནས་དེའི་ཚོགས་ཀྱི་རྫས་སྒྲུབ་མཁན་དེ་ལ་རྣལ་འབྱོར་ཕོ་མོ་ལ་སོགས་པ་ཡང་མཉམ་དུ་ཚོགས་པ་དེ་ལ་ཚོགས་ཟེར། དེའི་ཚོགས་དེ་ཉམས་ལེན་བྱས་ནས་ལྟ་བའི་གདེང་དང་ལྡན་པ། སྒོམ་པའི་ཉམས་ལེན་དང་ལྡན་པའི་ཐོག་ནས་ཉམས་ལེན་བྱས་ཡིན་དུས་ཙང་ནས་དེའི་ཚོགས་ཀྱི་བྱེད་ལས་དེ་གིས་སོ་སོའི་རྣམ་རྟོག་ཉོན་མོངས་པ་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། ལྷག་པར་དུ་རྣམ་པར་རྟོག་པ། རྣམ་རྟོག་ཟེར་ཡ་དེ་བདེན་འཛིན་རགས་པ། བདེན་འཛིན་རགས་པ་ལ་སོགས་པ་རྣམ་རྟོག་འདི་སྐད་ཅིག་ཉིད་ལ་གཅོད་བྱེད་ཀྱི་གཉེན་པོ་ཡིན་དུས་ཙང་ནས་རྣམ་རྟོག་གཅོད་པས་ནི་འཁོར་ལོར་བརྗོད་ཟེར། ཚོགས་ཀྱི་འཁོར་ལོ་ཟེར་ཡ་དེ། དེ་འདྲའི་ཅིག་གོ་དགོས་ས་རེད། ཨ་ནི་དེ་ལ་ད་སྤྱིར་བཏང་གི་སྒོ་ནས་ཕྱིའི་ཚོགས། ནང་གི་ཚོགས། གསང་བའི་ཚོགས། ཨ་ནི་དེ་ཁོ་ན་ཉིད་ཀྱི་ཚོགས་ཟེར་ཡ་དེ་འདྲ་ལ་གོ་དགོས་ས་རེད་བ། གོ་རྒྱུ་ས་རེད། ཕྱིའི་ཚོགས་དེ་དཔེར་ན་འདོད་ཡོན་ཚོགས་ཀྱི་འཁོར་ལོ་ལ་སོགས་པ་བཤམས། ནང་གི་ཚོགས་དེ་ཨ་ནི་ཁྱོད་རང་གི་ལུས་དེ་ཨ་ནི་རྩ་གསུམ་རྡོ་རྗེ་གྲོང་ཁྱེར་དེ་འདྲ་ཅིག་ལ་བསམ་བློ་བཏང་། ཨ་ནི་ལུས་དེ་དབང་ཡུལ་སེམས་དཔའ་སེམས་མ་ཕུང་ཁམས་ཨ་ནི་ཁྲོ་བོ་ཁྲོ་མོ་ལ་སོགས་པ་དེ་འདྲ་ཅིག་གི་ལུས་ལྷ་རྒྱལ་བ་རིགས་ལྔ་དེ་འདྲ་ཅིག་ལ་བསམ་བློ་བཏང་ན་ཡང་ནང་གི་ཚོགས། གསང་བའི་ཚོགས་ཟེར་ཡ་དེ་རྩ་རླུང་ཐིག་ལེ་གསུམ་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་གཞི་བྱས་ནས་ཨ་ནི་དེའི་ནང་ནས་ཡང་ཟིན་བྲིས་ཟེར། ཡང་གསང་གི་ཚོགས་ཟེར་ཡ་དེ་ཨ་ནི་དེ་འདྲ་བའི་ཚོགས་ད་ལྟ་གཉིས་འཛིན་གྱི་ཚོགས་གང་ཡང་མ་དམིགས་པ། ཚོགས་སའི་འཁོར་ལོ། ཚོགས་འཁོར་བསྐོར་སའི་རྟེན་མི་དམིགས་པ། ཚོགས་ཀྱི་འཁོར་ལོ་བསྐོར་མཁན་གང་ཟག་རང་ཉིད་མི་དམིགས་པ། ཚོགས་ཀྱི་རྫས་མི་དམིགས་པ། དེ་འདྲ་བའི་མི་དམིགས་པ་ད་འཁོར་གསུམ་ཡང་དག་གི་ཚོགས་ཟེར་གི་རེད། དེའི་ངང་ལ་ཅི་ཡང་བདེན་མེད་སྒྱུ་མ་ལྟ་བུའི་ངང་ལ་ཨ་ནི་མཉམ་པར་བཞག་ནས་དེ་འདྲ་ཟེར་ཡ་དེ་ལ་དེ་ཁོ་ན་ཉིད་ཀྱི་ཚོགས་ཟེར། དེ་འདྲ་ཅིག་ལ་གོ་དགོས་ས་རེད་ཟེར། ད་དེ་ལ་སྤྱིར་བཏང་གི་ཐོག་ནས་ཚོགས་ཀྱི་གྲངས་ཀ་ཟེར་ན་འདྲ་དེ་ཚོའི་སྐོར་ལ་ད་འདྲ་མི་འདྲ་བཤད་ཡ་ཡོད་རེད། སྤྱིར་བཏང་ད་ལྟ་རྩེ་ལེ་སྣ་ཚོགས་རང་གྲོལ་ཁོང་གིས་མཛད་བཞག་རྒྱུ་གི་ཚོགས་ཀྱི་བཤད་པ་དང་མ་རེད། རྒྱུད་ཀྱི་བཤད་པ་དེ་འདྲ་ཅིག་ཡོད་རེད། དེའི་ནང་ན་ཨ་ནི་ཚོགས་དང་ཚོགས་ཀྱི་འཁོར་ལོ་གཉིས་ལ་ཁྱད་པར་ཡོད་གསུངས་ཡོད་རེད། ད་དེ་རྒྱུད་སྡེ་མང་པོ་ནས་གསུང་གི་ཡོད་རེད། ཚོགས་ཟེར་ཡ་དེ་ང་རང་ཚོ་ཚོགས་མཆོད་ཕུལ་ཟེར་ཡ་དེ་ལ་ཨ་ནི་རྣལ་འབྱོར་པ་ལྷ་གྲངས་མ་ཉམས་པ། དཔེར་ན་མི་གཉིས་ཡིན་ན་ཡིན་འདྲ། གསུམ་ཡིན་ན་ཡིན་འདྲ། ལྔ་ཡིན་ན་ཡིན་འདྲ། 10་ཡིན་ན་ཡིན་འདྲ། དཔེར་ན་བུ་གཉིས་བུ་མོ་གསུམ། བུ་མོ་གསུམ་བུ་གཉིས་ལ་སོགས་པ་རྣལ་འབྱོར་པ་ཕོ་མོ་གྲངས་མ་ཉམས་པ། ལྷའི་གྲངས་ལའང་ངེས་བཟུང་མེད་པ། དེ་འདྲ་གང་རུང་གཅིག་གི་དཀྱིལ་འཁོར་ལ་བརྟེན་ནས་ཨ་ནི་ཚོགས་ཀྱི་མཆོད་པ་ཕུལ་ན་ཨ་ནི་དེ་ཚོགས་མཆོད་རེད་ཟེར་གྱི་ཡོད་རེད། ཚོགས་ཀྱི་མཆོད་པ་ཕུལ་ཟེར། ད་ཚོགས་ཀྱི་འཁོར་ལོ་ཟེར་ཡ་དེ་རྣལ་འབྱོར་པ་གི་གྲངས་མཉམ་པ། གཡས་ལ་དཔའ་བོའི་གདོང་འདྲ། གཡོན་ལ་དཔའ་མོའི་གདོང་འདྲ་ཟེར་ཡ་འདྲ་ཅིག་རེད་བ། གཡས་ནས་ཕོ་རྒྱུད་ཐམས་ཅད་ཤ་ར་ར། གཡོན་ནས་མོ་རྒྱུད་ཐམས་ཅད་ཤ་ར་ར་ཟེར་ཡ་ནང་བཞིན། གཡས་ཀྱི་གྲལ་ལ་ཕོ་རྒྱུད། གཡོན་གྱི་གྲལ་ལ་མོ་རྒྱུད་བཞུགས་འོང་དུས་ཙ་ནས་ཨ་ནི་གདན་གྲལ་ནང་ལ་ཕར་ནང་ལ་དཔའ་བོ་10། ཚུར་ནང་ལ་དཔའ་མོ་10། ཡང་མིན་ན་ཕར་ནང་ལ་གཡས་གྲལ་ལ་དཔའ་བོ་10་ཡོད་ན་གཡོན་གྲལ་ལ་དཔའ་མོ་10། གཡས་གྲལ་ལ་དཔའ་བོ་20་ཡོད་ན་གཡོན་གྲལ་དེ་གྲངས་དང་མཉམ་པ། ཕོ་མོ་གྲངས་དང་མཉམ་པ། ཨ་ནི་ལྷ་དེ་ཉིད་ཡང་སྐབས་སྐབས་ལ་ལྷ་ཡི་གྲངས་དང་མཉམ་པ་ཡང་རྣལ་འབྱོར་པ་དེ་འདྲ་བརྩི་ཡོད་རེད། དཔེ་གཅིག་བཞག་ན། ང་རང་ཚོའི་ཕུར་པ་འདྲ་ཅིག་ཡིན་ན། ད་དེ་ཧ་གོ་དགོས་རེད། ཕུར་པ་སྒྲུབ་ལས་སྐབས་སུ། ཕུར་པ་རྒྱུད་སྡེ་ག་རེའི་ཐོག་ནས་སྒྲུབ་ཀྱི་ཡིན་ཞེས་དང་པོ་བསམ་བློ་ཅིག་བཏང་དུས་དེ་ཧ་གོ་བར་བྱེད། རྒྱུད་སྡེ་དེའི་ཐོག་ནས་ལུང་གི་ལུགས་དང་། ལུང་། དཔེར་ན་རྒྱུད་ལུང་མན་ངག་གསུམ་གྱི་ལུགས་ཡོད་རེད། རྒྱུད་ལུགས་རྡོ་རྗེ་ཕུར་པ། ལུང་ལུགས་རྡོ་རྗེ་ཕུར་པ། མན་ངག་ལུགས་ཀྱི་རྡོ་རྗེ་ཕུར་པ་ཟེར་དེ་གསུམ་སྒྲུབ་དུས། དེ་གསུམ་ག་རེའི་ཐོག་ནས་སྒྲུབ་ཀྱི་ཡོད་པ་ཧ་གོ་དགོས་རེད། དེ་སྒྲུབ་ཚར་ལས་དེ་གསུམ་ཧ་གོ་ཚར་དུས་དེ་ཡོང་ཁུངས་དེ། ཨ་ནི་སྔགས་རྙིང་མའི་ནང་ནས་བཀའ་མ་རེད་འདུག་བ། གཏེར་མ་རེད་འདུག་བ། དག་སྣང་རེད་ཤག་དེ། ད་ང་ཚོས་སྒྲུབ་རྒྱུ་གི་ཆོ་ག་དེ་དཔེ་ཆ་དེ། དེ་ཧ་གོ་དགོས་རེད། དེ་ཧ་གོ་ཚར་དེ་གཉིས་ཧ་གོ་ཚར་དུས། ཨ་ནི་གཞི་ནས་ད་དེ་ཆོ་ག་ནང་དུ་ནས་ཕུར་པ་རྡོ་རྗེ་གཞོན་ནུ་གི་ལྷ་ཡི་གྲངས་ཀ་ག་ཚད་འདུག་དཀྱིལ་འཁོར་གཅིག་གི་ནང་ན་ལྷ་ཡི་གྲངས་ཀ་ཅིག་ཧ་གོ་དགོས་རེད་ད། ཕུར་པ་རྡོ་རྗེ་གཞོན་ནུ་ཡབ་ཡུམ་གཉིས་གཅིག་པུ་ཅིག་བསམ་བློ་བཏང་དུས་དེའི་མཐའ་སྐོར་ལ་ད་ཁྲོ་10། ཁྲོ་བོ་10་དེ། དེའི་མཐའ་སྐོར་ལ་སྲས་མཆོག་21། དེའི་མཐའ་སྐོར་ལ་ཕུར་སྲུང་12། དེའི་མཐའ་སྐོར་ལ་ཕྲ་མེན་མ་20་ལ་སོགས་པ་དེ་འདྲ་ཅིག་གྲངས་ཀ་བགྲངས་དུས་བསམ་བློའི་ཡུལ་ལ་ནི། ཨ་ལས་དེའི་མཐའ་ལ་དེ་ཡོད། དེའི་དཀྱིལ་འཁོར་ལ་དེ་ཡོད། དེའི་ཤར་ལ་དེ་ཡོད། ལྷོ་ལ་དེ་ཡོད། ཤར་ལྷོ་ལ་དེ་ཡོད། ལྷོ་ནུབ་ལ་དེ་ཡོད། ནུབ་བྱང་ལ་དེ་ཡོད་བསམ་པ་སེམས་ནང་ངེས་ཡིན་དུས་ཙང་ནས། ཨ་ལས། ལུང་ལུགས་རྡོ་རྗེ་ཕུར་པ། མཆོག་གླིང་གཏེར་གསར། གཏེར་མ་གི་ནང་ནས་ཡོད་པ། རེད་བ། བཀའ་མ་གཏེར་མ་དག་སྣང་གསུམ་གི་ནང་ནས་གཏེར་མ་ནང་ནས་ཡོད་བསྡད་པ་དེ་ལ། ཕུར་པ་ལྷ་དེ་ལ་ལྷ་གྲངས་72ཡོད་པ་དེ་ཧ་གོ་དགོས། ལྷ་གྲངས་72ཡོད་པ་དེ་ཧ་གོ་འོང་དུས་ད་དེ་དེ་རིང་སྒྲུབ་དགོས་པ་ཡིན་ན། ཕོ་མོ་གི་གྲངས་72འཛོམས་དགོས་རེད་ད། ཁ་ཤས་ཡང་དེ་འདྲ་ཞིག་ཡོད་རེད། ལྷ་གྲངས་དང་མཉམ་པའི་རྣལ་འབྱོར་པ་ཞིག་དགོས། དེ་འདྲ་ཡིན་ན་ཚོགས་ཀྱི་འཁོར་ལོ་ལ་འགྲོ་ཟེར་རྩི་སྟངས་གཉིས་ཡོད་རེད། ལྷ་གྲངས་དང་མཉམ་པའི་རྣལ་འབྱོར་པ་ཕོ་མོ་ཅིག་ཡོད་ན། ཨ་ནི་དེ་ཚོགས་ཀྱི་འཁོར་ལོ་ལ་འགྲོ་གི་ཡོད་རེད། ཁ་ཤས་ཡང་ལྷ་ལ་གྲངས་མ་བགྲང་བ་བྱས་ནས། གཡས་ལ་གོང་དུ་བཤད་པ་ནང་བཞིན་10། གཡོན་ལ་10། དེ་འདྲ་བྱས་ཡོད་དུས་ཙང་ནས། ཨ་ནི་རྣལ་འབྱོར་པ་ཕོ་མོ་གྲངས་དང་མཉམ་པ་དེ་འདྲ་ཞིག་སོང་བ་ཡིན་ན། ཨ་ནི་དེ་ལ་ཚོགས་ཀྱི་འཁོར་ལོ་ཟེར་གི་ཡོད་རེད། ཡང་ཚོགས་ཀྱི་འཁོར་ལོ་དང་ཚོགས་ཀྱི་འཁོར་ལོ་ཆེན་པོ་གཉིས་ལ་ཡང་ཁྱད་པར་ཡོད་རེད་བཤད་ཀྱི་ཡོད་རེད། ཚོགས་ཀྱི་འཁོར་ལོ་ཡིན་ན་ཚོགས་ཀྱི་འཁོར་ལོ་ཆེན་པོ་ཡིན་པས་མ་ཁྱབ། ཚོགས་ཀྱི་འཁོར་ལོ་ཆེན་པོ་ཡིན་ན་ཚོགས་ཀྱི་འཁོར་ལོ་ཡིན་པས་ཁྱབ། དཔེར་ན་ཚོགས་ཀྱི་འཁོར་ལོ་ཆེན་པོ་ཟེར་ཡ་དེ། རྣལ་འབྱོར་པ་ལྷ་ཡི་གྲངས་དང་ཡང་མཉམ་པ། ཨ་ནི་ཕོ་མོའི་གྲངས་དང་ཡང་མཉམ་པ་ཞིག་ཟེར་ཐུབ་པ་ཡིན་ན། ཨ་ནི་དེ་ཚོགས་ཀྱི་འཁོར་ལོ་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་འདོན་མཁན་གང་ཟག་གི་ངོས་ནས་ཡིན་པ་ཡིན་ན། ཅིག་ཚོགས་སྦྱོར་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་གང་རུང་ཅིག་གི་ཡིན། ད་རྣལ་འབྱོར་པ་དེ་ལ་ལྟ་བུ་གདེང་ག་ཚད་ལ་སླེབས་ཡོད་མེད་དེ་ཧ་གོ་ནས། དེ་ཧ་གོ་ནས་ཨ་ནི་དེ་འདྲ་མཉམ་དུ་བསྒྲིགས་ནས། ད་ཁོ་རང་རྟོགས་པ་མཐོན་པོ་རེད་ཟེར་ཡ་ང་ཚོས་འདུལ་བ་ནང་ནས་དེ་བཤད་ཀྱི་ཡོད་ར། འདུལ་བ་ནང་ནས་ རྟོགས་པ་མཐོ་དམན་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། བསླབ་པ་དགེ་འབྲས་དེ་སྐད་ཆ་བཤད་ཀྱི་ཡོད་ར། ཁོང་དགེ་སློང་ཞུས་ནས་ལོ་ག་ཚད་འགྲོ་གི་འདུག་དེ་ཡང་གཞན་པ་དེ་དགེ་སློང་ཞུས་ནས་ལོ་ག་ཚད། དགེ་སློང་ཞུས་ནས་ལོ་ག་ཚད་མཐོ་བ་ཡིན་ན་དེ་བསླབ་པ་དགེ་འབྲས་བརྩི་དུས་གྲལ་གྱི་མགོ་ལ་བཞག་གི་ཡོད་ར། ང་ཚོས་སྔགས་ཀྱི་ནང་ནས་རྟོགས་པ་མཐོ་དམན་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་དེ་ཧ་གོ་བར་བྱས་ནས་ཨ་ནི་དེ་འདྲ་བྱས་ནས་འགྲོ་སྟངས་ཡོད་རེད་ཞེས་བཤད་ཀྱི་ཡོད་རེད། ཨ་ནི་ད་ཕལ་ཆེར་ངས་དེ་ལ་ད་ལྟ་མཚམས་བཞག་གི་ཡིན། དང་པོ་ད་ལྟ་སྒྲ་སྒམ་དང་པོ་དེ་ཡིན། ཨ་ནི་སྒྲ་སྒམ་གཉིས་པ་དེ་དེ་ནི་མུ་མཐུད་དུ་ཨ་ནི་དེ་ཚོགས་ཏེ། ད་ལྟ་ང་གཉིས་གྲངས་ཀ་དང་དབྱེ་བ་དང་དེ་ཚོའི་སྐོར་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ནི་ཡིན་དུས་ཙང་ནས་ཚོགས་ག་འདྲ་ཞིག་འདོན་དགོས་ཡོད་མེད་དང་། ཨ་ནི་ཚོགས་ལ་ཁྱད་པར་ག་ཚད་ཡོད་མེད་དང་། འོ་དེ་ཚོའི་སྐོར་དེ་མདོར་བསྡུས་ཅིག་བཤད་ནས་དེ་འདྲ་བྱས་ནས་སྒྲ་སྒམ་གཉིས་བཟོས་ན་མི་ཚད། ད་འདི་རིང་སོང་བ་ཡིན་ན་མཚམས་མཚམས་འགྲོ་གི་མི་འདུག་བ། ཨ་ནི་ངས་དཀའ་ལས་རྒྱབ་རྒྱབ་རྒྱབ། ཡོད་མ་མ་སོང་བ་ཡིན་ན་ཨ་ནི་ང་རང་དཀའ་ལས་རྒྱབ་རྒྱབ་ལས་དེ་ལ་འཕྲོ་བརླག་བྱས། ཁྱོད་རང་ལ་ཡང་དེ་ལ་ཅི་ག་མ་རག་པ་བྱུང་ན་ཡག་པོ་མི་འདུག་ཨ་ནི་ངས་དེ་ལ་ད་ལྟ་མཚམས་འཇོག་ཡོད་གི་ཡིན་ལགས། ལགས་སོ། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། ཡི་དམ་མཁའ་འགྲོ་ལུས་དང་གྲིབ་བཞིན་འགྲོགས། ཆོས་སྐྱོང་སྲུང་མའི་བར་ཆད་ཀུན་བསལ་ནས། མཆོག་ཐུན་དངོས་གྲུབ་འགྲུབ་པའི་བཀྲ་ཤིས་ཤོག།